ཨོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ལ་མཉམ་ཞུགས་ཞུ་འདོད་པའི་བཀའ་མོལ་དེ་ག་རེ་རེད་ཞུ་བ་ཡིན་ན། ང་རང་ལས་ཀ་བྱེད་ས་ལ་ནམ་རྒྱུན་དང་མ་འདྲ་གི་གནས་ཚུལ་ཅིག་བྱུང་སོང་། ཨ་ནི་འདི་ཚོར་སྣང་འདི་རྣམ་པ་ལྷན་རྒྱས་ལ་མཉམ་ཞུགས་ཞུ་སྙིང་བྲོད་སོང་། ཨ་ནི་གནས་ཚུལ་མ་འདྲ་འདི་ག་རེ་རེད་ཞུ་ན། ད་ངས་འདི་བརྙན་ཐུང་འདི་སྐར་མ་2-3་མ་ཞིག་བཟོ་ཐུབ་ཀྱི་མི་འདུག་བྱས་ཙང་སྐད་ཆ་ཚང་མ་བརྙན་ཐུང་གཅིག་ནང་ག་རེ་ཤོང་གི་རེད་བསམ་གྱི་མི་འདུག་བྱས་ཙང་ང་བརྙན་ཐུང་གཉིས་པ་ཅིག་བཟོ་བྱེད་ཀྱི་རེད་བསམ་གི། ཨ་ནི་གནས་ཚུལ་མ་འདྲ་དེ་ག་རེ་རེད་ཞུ་ན། ཁ་སང་སྔོན་གྱི་གཟའ་འཁོར་དེ་གཟའ་ཕུར་བུ་པ་སངས་འགྲོ་བཞིན་པ་ཡོད། དེ་འདྲ་ཞིག་ལ་རྒྱ་མི་རྨོ་ལགས་གཉིས་སླེབས་སོང་། ང་ཚོ་ལས་ཀ་བྱེད་ས་ལ་རྒྱ་མི་རྨོ་ལགས་གཉིས་སླེབས་བྱས། ཨ་ནི་རྨོ་ལགས་ཡར་འཛུལ་བ་དང་ཁ་ཐུག་ང་ལ་རྒྱ་མིའི་སྐད་བརྒྱབ་སོང་། ཨ་ནི་ངས་མོ་རང་ལ་ང་བསྡད་སའི་ལུང་པའི་སྐད་དེ་བརྒྱབ་བྱས། ཁྱེད་རང་ཤེས་ཀྱི་མེད་པས་ལབ། ཤེས་ཀྱི་མེད་ཟེར། ཨིན་ཇི་སྐད་ཤེས་ཀྱི་མེད་པས་ལབ། ཨིན་ཇི་སྐད་ཤེས་ཀྱི་མེད་ཟེར། ཨ་ནི་ད་མི་ང་ཚོ་ལས་ཀ་འཚོལ་དུས་ཙམ་པ་ལ། ངའི་ལས་ཀ་དེ་ཡིན་ན་མི་མཉམ་དུ་འབྲེལ་བ་བྱས་ཡིན་དུས་ཙམ་པ་ལ། སྐད་ཡིག་འདྲ་མ་འདྲ་དེ་འདྲ་ཤེས་ཀྱི་ཡོད་ན་སོ་སོ་ཁེ་ཕན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ངས་ཀྱི་རྒྱ་སྐད་དེ་ཤེས་ཀྱི་ཡོད་ཙང་མི་རྒྱ་སྐད་ཤེས་ཀྱི་ཡོད་ལབ་ནས་བྲིས་ཡོད་ར། ད་དེ་བེད་སྤྱོད་བཏང་ས་ལ་སླེབས་དུས་མི་ང་ཤེས་ཀྱི་མེད་ཟེར་དེ་དེ་ནས་འགྲིག་ཡ་ཡོད་མ་རེད། ཨ་ནི་འོ་དེ་ངས་རྒྱ་མི་སྐད་བརྒྱབ་བྱས། ཨ་ནི་དེ་འདྲས་ད་མོ་རང་ལ་དགོས་ཡ་དེ་ཚོ་ག་རེ་ནས་འདྲས་བྱས། ལན་དེ་ཚོ་བརྒྱབ་འདྲས་བྱས་ཡིན་པ། མཐའ་མ་དེ་རྨོ་ལགས་མོ་རང་གིས་འདྲས་ཟེར། ཁ་སང་སྔོན་ནས་དེ་ཐེངས་མ་གཉིས་གསུམ་ཅིག་སླེབས་ཡིན། དེ་རིང་ནང་བཞིན་གོ་བརྡ་ཡག་པོ་འཕྲོད་མ་སོང་ཟེར། ཨ་ནི་མོ་རང་དགའ་ཐག་རེ་ཆོད་ཤག་ཨ་ནི་མཇུག་གུ་དེ་རྨོ་ལགས་ཀྱིས་འདྲས་ཟེར། ག་རེ་ཟེར། ཁྱེད་རང་རྒྱ་མི་ཡིན་པས་ཟེར། ང་རྒྱ་མི་མིན་ལབ་ཡིན་པ། ཨ་ནི་ཁྱེད་རང་གི་པཱ་ལགས་རྒྱ་མི་རེད་པས་ཟེར། ངའི་པཱ་ལགས་རྒྱ་མི་མ་རེད་ལབ་ཡིན། ཁྱེད་རང་ཨ་མ་ལགས་རྒྱ་མི་རེད་པས་ཟེར། ངའི་པཱ་ལགས་ཨ་མ་ལགས་གཉིས་ཆ་ལོ་རྒྱ་མི་མ་རེད། ང་བོད་པ་གཙང་གཙང་ཡིན། ང་ཚོ་བོད་པ་རེད་ལབ་ཡིན་པ། ཨ་ནི་རྨོ་ལགས་ཀྱིས་འདོད་ལ་མ་འདོད་ལ་གད་མོ་ཅིག་ཡོད་ར། ཧུམ་ལབ་ནས་ཤོར། རྒྱ་མི་ལབ་ཡས་དེ་དངོས་གནས་ཁོ་རང་ཚོའི་མི་རིགས་དང་ཁོ་རང་ཚོའི་གཞུང་དེ་ཚོ་ལ་རིགས་ཁ་ལོག་རེ་ཞེན་ཁོག་དེ་འདྲ་འདུག་ད། ཨ་ནི་འདོད་ལ་མ་འདོད་ལ་གད་མོ་ཤོར་སོང་། ད་མི་ང་དེ་རླུང་འདོད་ན་ནི་མ་འགྲིག་ང་ལས་ཀ་ཡོད་ར། ཨ་ནི་འོ་དེ་འདྲ་བྱས་བྱས་ཕྱིན་སོང་། ཨ་ནི་ཁ་སང་གཟའ་ལྷག་པ་ཡང་བསྐྱར་སླེབས་སོང་། ཡང་བསྐྱར་སླེབས་བྱས་ཁ་ཐུག་ཁོ་རང་ངའི་འགྲམ་སླེབས་སོང་། ད་མོ་འགྲམ་སླེབས་ན་གོ་བརྡ་འཕྲོད་ཀྱི་འདུག་གཞན་པ་དེ་ཚོ་འགྲམ་ལ་འགྲོ་ན་སོ་སོ་མི་ཁོ་རང་ཚོ་སྐད་གཞན་པ་ནི་ཤེས་ཀྱི་མི་འདུག་ཨ། ཡག་ག་ཡོད་ས་རེད་བསམ་བྱས་སླེབས་སོང་། ཨ་ནི་ད་ངེད་ཀྱིས་ག་རེ་དགོས་མོ་རང་ལ་ག་རེ་ཡིན་པ་འདི་ཚོ་ཚང་མ་ལ་རོགས་པ་བྱས། སྐད་ཆ་འདི་ཚོ་ཚང་མ་བཤད། འགྲེལ་བཤད་རྒྱབ་དགོས་ཡ་ཚང་མ་རྒྱབ་འདི་ཕྱིན། མཇུག་གུ་རྨོ་ལགས་ང་ལ་ཟེར། མཐའ་མ་དེ་ལ། ད་ཁ་སང་སྔོན་གྱི་གཟའ་འཁོར་ལ་ང་བོད་པ་གཙང་གཙང་ཡིན་ལབ་ཚར་རེད་ད། རྨོ་ལགས་ཀྱིས་ངེད་ཀྱི་ཁ་ལོག་རེ་བཟོད་སྒོམ་ལ་ཉམས་ཚོད་ལེན་གྱི་ཡོད་ན་ཧ་གོ་མ་བྱུང་འདྲས་ཟེར། རྒྱ་མི་སྐད་ཐོག་ནས་བཤད་ན། 还是中国人对中国人好 ཟེར། ག་འདྲས་བྱེད་ནའི་ལས་རྒྱ་མི་མི་གིས་རྒྱ་མི་མི་ལ་ཡག་པོ་བྱེད་ཀྱི་འདུག་ལབ་ཡོད་ར། ད་ང་ལ་རྐང་ཚུགས་ནས་ཁྱོད་རང་རྒྱ་མི་རེད་ལབ་ཀྱི་ཡོད་ར། ད་ང་མིན་ལབ་ཀྱི་ལབ་ཀྱི་ལ། ཨ་ནི། ང་དུས་གསུམ་པོ་ད་ངེད་ཀྱི་ལས་ཀ་འདི་མི་ལ་གད་མོ་ཤོར་ཨ་འདྲས་བྱས་ནས་ཁ་ཚག་ཚག་བྱས་ནས་བྱེད་དགོས་ཡ་རེད་དེ། ང་ནང་ལོགས་ལ་མེ་འབར་འགྲོ་བྱེད། ཨ་ནི་ངས་མོ་རང་ལ་ཨ་འདྲས་ལབ་ཡིན་པ། ང་སྐད་ཤུགས་ད་ལམ་སང་ཆེ་རུ་ཕྱིན་སོང་། ད་རྣམ་འགྱུར་མ་འགྱུར་ནས་ལས་རྣམ་འགྱུར་མ་འགྱུར་ཡས་ལ་ཐབས་ཤེས་བྱས་ཡིན་དེ་ལས་སྐད་ཤུགས་དེ་ད་ང་བཅག་ཐུབ་མ་སོང་། ང་སྐད་ཤུགས་ཆེན་པོ་ཆགས་སོང་། ང་ཁོང་ཁྲོ་ཟ་ར། ཨ་ནི་འདྲས་ལབ་ཡིན་པ། མ་རེད་ད་ལབ་ཡིན་པ། ང་འདི་ཁྱོད་རང་གི་ལབ་རྒྱུ་སྐད་ཆ་འདི་འདུག་ཨ། ང་ཉན་དགའ་བོ་མེད་ལབ་ཡིན། ག་རེ་བྱས་ནས་ཟེར་དུས་ཙམ་པ་ལ། དང་པོ་དེ་ལ་ངས་ཁྱོད་རང་ལ་ལབ་སོང་ཨ། ང་རྒྱ་མི་མིན་ཟེར། ཁ་སང་སྔོན་ནས་གཙང་མ་གཙང་རྐྱང་